འགྱོ་ཆོག་ག། རྒན་མོ་ལེ་ལེ་ཁྱོད་མ་འགྱོ་ཆོག་ག། ཨོ་ལེ་ལེ། རྒན་མོ་ལེ་ལེ། རྒན་མོ་ངས་ཁྱོད་བསམ་གཟས་བཏང་ནི་མ་རེད། མ་རེད། ངས་ཁྱོད་བསམ་གཟས་བཏང་ནི་མིན་ཡ། ཁྱི་རྒན་ང་འགྱོ་རྒྱུ། ཡ་ཡ། ཁྱོད་འགྱོད་པ་མ་སྐྱེ་ཨ། ཁྱོད་ལྟ་ཡག་གི། ཀི་ཤུ་སྐུ་ཕྲེང་13། ཀི་ཤུ་སྐུ་ཕྲེང་14། ང་ཁུ། ཀི་ཤུ་སྐུ་ཕྲེང་15། ད་ཁྱོད་སོང་ཡ། ད་འོང་སྡོད། ད་འོང་ཆི་གོ་གི། ད་ཁྱོད་སོང་། 你别笑。 ཡོ། མོ་བཙོག་མ། ཡོ་ཁ་ཁེ་དུ་ཨ། ཡ། ང་ཐུག་གི་མ་འདུག་ཟེར། ད་ཁྱོད་སོང་ཡ། ཨ་ཧ། རྒད་པོ་ད་ང་མི་འགྱོ། མི་འགྱོ་ཆེན་གོ་མོ་བཙོག་མ། གནམ་གྱི་གྲོང་གི་ཤ་ནམ་མཁའ་ཡིན་འདུག་མི་ཤོ་ལེ། ཡ། འོང་ལེ། ཨོ་རྒད་པོ། དེ་ཟེར་ན་ཉ་ཁ་པར་འདི་མོ་བཟོ་གི། ད་ཁ་པར་ནང་ན་བརྡ་རྟགས་མེད་ར། ཁ་པར་ནང་ན་བརྡ་རྟགས་མེད་དོ་གོ། ཨོ། ཤི་ཐག་ཁ་པར་ནང་ན་དྲ་གཅིག་ར་བ་ནི་མ་རོ། ཨ་རེ། ད་ངས་ཤེས་གི། དེ་རིང་ནངས་ཁ་རི་ལུང་དྲ་བརྡ་རྟགས་མེད་སོང་དྲ་རྩེ་གི་གོ། ཧ་གང་གི་བཙོང་གོ་ནོ་དྲ་ཏོ་གསར་བ་དེ་ཞང་གི་པེ་གོ་སྐོ་གི། ནངས་ཁ་ནངས་ཉིན་གོང་རྩ་མོ་ཤེས་བཙོང་རྒྱུ་སྐོ་གི། ལྷ་ཁང་གི་མགོ་པར་གཏོང་བ་ན་སྐད་འཕྲིན་ཨང་གྲངས་ཟིག་ག་1839 ལྡན་3 གི་6614ཅན་གོ་ལ་ཟེར། ཨོ་ལེ། དེ་དྲ་ལས་སོང་ན་ད་དྲ་ཏོ་གོང་རྩ་མོ་ཤེས་བཙོང་བ་སྐོ་གི། རེད། ཡ་ཡ། འདི་ཁའི་འདུག་ནི་ཆེན་གོ་མ་རེད། ད་ནི་ང་འགྱོ། ཞང་གི་ལ་ཞིག་གི་འགྱོ། ཡ་ཡ། རེད། རྒན་མོ་ལེ་ལེ་ཁྱོད་མ་འགྱོ་ཆོག་ག།